བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་Chapter Challenges of Nation Building གི་topic་གསུམ་པ་འདི་བྱས་ཡིན་རོ། ཁ་སང་ང་ཚོས་ཀྱི་introduction་བྱས་ཚར་རེད། ཨ་ནི་three challenges of nation building་བྱས་ཚར་རེད། ད་ད་རིང་ང་ཚོས་ཀྱི་topic་གསུམ་པ་Partition of India་བྱས་རོ། ད་Partition of India་འདི་ངེད་ཀྱི་ཡང་འགོ་ནས་topic sub topic་གཉིས་སྒང་ལ་བགོ་བཤའ་རྒྱག་ཡོད། Process of partition་དང་Consequences of partition། ཨ་ནི་དང་པོ་ང་ཚོ་process of partition་འདི་མ་འགྲོ་གོང་ལ་ང་ཚོ་གིས་ག་རེ་ཤེས་པ་བྱེད་དགོས་རེད་ལབ་ན། ཨ་ནི་partition་དེ་རྒྱ་གར་དེ་ད་14th August 1947་གི་midnight་ལ་རྒྱ་གར་དང་པ་ཀི་སི་ཐན་ལ་ནི་ཁ་གཉིས་ལ་བྲལ་རེད་ར། དེ་བྲལ་དགོས་རྒྱུ་མཚན་ག་རེ་བྱས་ནས་རེད་པས། འདི་ང་ཚོས་ཀྱི་ག་རེ་ལབ་ཀྱི་ཡོད་རེད། Two Nations Theory་ལབ་ཀྱི་ཡོད་རེད། Two Nations Theory་དེ་སུས་ཀྱིས་ཨ་ནི་བཟོས་ཀྱི་ཡོད་རེད་ལབ་ན། ཨ་ནི་མུ་སི་ལིམ་ལིག་སྔོན་མ་རྒྱ་གར་དེ་དབྱིན་ཇིའི་འོག་ལ་ཡོད་པའི་སྐབས་ལ་Congress Party་ཡོད་པ་ནང་བཞིན་རྒྱ་གར་ནང་ལོགས་ལ་མུ་སི་ལིམ་ལིག་ལབ་ཡ་ཅིག་ཡོད་རེད། དེ་མུ་སི་ལིམ་ལིག་གིས་Two Nations Theory་དེ་ཨ་ནི་introduce་བྱས་རེད། དེ་theory་དེ་གི་གཞི་བཟུང་ག་རེ་ལབ་དགོས་ལབ་ན། རྒྱ་གར་ནང་ལོགས་ལ་community་གཅིག་མ་རེད། རྒྱ་གར་ནང་ལོགས་ལ་community་གཉིས་ཡོད་རེད། That is Hindus and Muslims་ར། བྱས་ཙང་ཀ་དེ་theory་དེ་ད་རྒྱ་གར་རང་བཙན་མ་སྤྲད་གོང་ལ་མོ་ཧམ་མད་ཨ་ལི་ཇི་ན། ཨ་ནི་ཁོ་རང་སུ་རེད་ལབ་ན་ད་ར་མུ་སི་ལིམ་ལིག་གི་leader་རེད། ཁོ་རང་གིས་ག་རེ་བྱས་རེད་ལབ་ན། ཨ་ནི་རྒྱ་གར་དེ་རང་བཙན་གྱི་སྲིད་སྤྲད་ཡ་ཡིན་ན། ཨ་ནི་རྒྱ་གར་དེ་རང་བཙན་གཉིས་ལ་སྤྲད་དགོས་རེད། གང་ཡིན་ཞེ་ན་མུ་སི་ལིམ་ལིག་གི་Two Nations Theory་དེའི་སྒང་ལ་གཞི་བཞག་བྱས་ཁྱོད་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། རྒྱ་གར་ནང་ལོགས་ལ་community་གཅིག་ཡོད་མ་རེད། community་གཉིས་ཡོད་རེད། བྱས་ཙང་རང་རྒྱ་གར་རང་བཙན་སྤྲད་ཀྱི་ཡོད་ནའི་རྒྱ་གར་རང་བཙན་དེ་གཅིག་སྒང་ལ་སྤྲད་ཡོད་མ་རེད། གཉིས་ལ་སྤྲད་དགོས་རེད། འདི་ག་རེ་ལབ་ན་མུ་སི་ལིམ་ཆེད་དུ་པ་ཀི་སི་ཐན་ལབ་ཅིག་དགོས་ཡོད་ལབ་ཀྱི་ཡོད། དེ་ཡིག་ཆའི་ནང་ལོགས་ལ་མཚམས་མཚམས་སླེབས་ཡོད་རེད་ར། Two Nations Theory. Two Nations Theory is a theory advanced by Muslim League. And according to this theory, it states that India was consisted of not one but two communities, that is Hindus and Muslims. And this theory was propounded by Muhammad Ali Jinnah to create separate state for Muslims, that is Pakistan. This theory actually led to the partition of India. ད་དེ་ནས་theory་འདི་ང་ཚོས་ཀྱི་theory་འདི་ལ་ལྟ་བྱས་ན་ག་ལབ་དགོས་རེད། རྒྱ་གར་དེ་ཁ་གཉིས་ལ་བྲལ་རེད་ལབ་ནས་རེད་བ། ལབ་པ་ནང་བཞིན་ཨ་ནི་ད་འདིའི་རྗེས་ལ་ང་ཚོས་ཀྱི་ད་རྒྱ་གར་འདི་ཁ་བྲལ་ཚར་བའི་གི་རྗེས་ལ་ད་ཁ་བྲལ་དུས་ཙམ་པ་ལ་ཨ་ནི་དཀའ་ངལ་ག་རེ་ག་རེ་བྱུང་ཡོད་རེད། Difficulties་ར། ད་མུ་སི་ལིམ་དེ་ཚོ་གིས་ཨ་ནི་མུ་སི་ལིམ་ལིག་གི་demand་བྱས་པ་ནང་བཞིན་ཨ་ནི་མུ་སི་ལིམ་དེ་ཚོ་ལ་པ་ཀི་སི་ཐན་དགོས་ཡོད་ལབ་ཀྱི་ཡོད་རེད་བ། ད་མུ་སི་ལིམ་དེ་ཚོ་ལ་པ་ཀི་སི་ཐན་དགོས་ཡོད་ལབ་ན་ཨ་ནི་ས་ཆ་ཐོག་ནས་ག་འདྲས་བགོ་བཤའ་རྒྱག་གི་ཡིན་པས་question next་འདི་སླེབས་རེད། འདི་question་འདི་སླེབས་དུས་ཙམ་པ་ལ་ཨ་ནི་རྒྱ་གར་ནང་དབྱིན་ཇི་དང་ད་རྒྱ་གར་ཁོ་རང་ཚོ་གྲོས་བསྡུར་བྱས་བྱས་རེད་བ། ག་རེ་ཐག་ཆོད་རེད་ལབ་ན་ད་རེད་བ། ཨ་ནི་རྒྱ་གར་དེ་ག་འདྲས་བགོ་བཤའ་རྒྱག་གི་ཡིན་ལབ་ན། ས་ཆ་ག་བ་ལ་ཧིན་དུ་མང་ང་འདུག་འདི་ས་ཆ་དེ་རྒྱ་གར་ལ་སྤྲད་དགོས། That is Hindustan. ས་ཆ་ག་བ་ལ་ཧིན་དུ་མང་ང་འདུག་འདི་ས་ཆ་དེ་ཧིན་དུ་སྟན་སྤྲད་ཀྱི་ཡིན། ད་ག་ནང་བཞིན་ས་ཆ་ག་བ་ལ་མུ་སི་ལིམ་མང་ང་འདུག་འདི་ས་ཆ་དེ་པ་ཀི་སི་ཐན་ལ་ནི་ཨ་ནི་སྤྲད་ཀྱི་ཡིན། འདུག་བྱས་ནས་བྱེད་དུས་ཙམ་པ་ལ་problem་ཅིག་ག་རེ་སླེབས་ཀྱི་ཡོད་རེད་ལབ་ན་ད་ར། Areas were not clearly delineated. Areas་གཙང་མ་བཅད་ཡོད་མ་རེད། དཔེ་ཆ་བཞག་ན་ད་འདི་ས་ཆ་འདི་ད་ཨ་ལས་དེ་ལ་མུ་སི་ལིམ་མང་ཤོས་འདུག་ད་འདི་ས་ཆ་འདི་པ་ཀི་སི་ཐན་ལ་སྤྲད་དགོས་ལབ་ཡ་ལ་ཡང་ག་རེ་ཡོད་ལབ་ན། ད་ཁྱེད་རང་ཚོ་ད་ལྟ་དེ་གཟིགས་པ་ནང་བཞིན་རྒྱ་གར་འདི་གི་ཨ་ནི་west་ཕྱོགས་ལ་གཟིགས་ན་ད་ར་དེ་ཨ་ནི་དེ་ལྗང་གུ་དེ་གང་འདྲ་ག་རེ་ལབ་ན་མུ་སི་ལིམ་མང་སའི་མུ་སི་ལིམ་མེ་ཇོ་རི་ཊི་ཨེ་རི་ཡ་རེད། ད་ག་ནང་བཞིན་རྒྱ་གར་གྱི་east་ཕྱོགས་ལ་གཟིགས་ཀྱི་ཡོད་ན་ད་འདི་མུ་སི་ལིམ་ཨ་ནི་མེ་ཇོ་རི་ཊི་ཨེ་རི་ཡ་རེད། ད་མུ་སི་ལིམ་མང་ང་བསྡད་ས་དེ་པ་ཀི་སི་ཐན་ལ་སྤྲད་ཀྱི་ཡོད་ན། ཨ་ནི་པ་ཀི་སི་ཐན་འདི་ག་འདྲས་འདྲ་བོ་ཆགས་ཀྱི་ཡོད་ལབ་ན། ཨ་ནི་West་པ་ཀི་སི་ཐན་དང་East་པ་ཀི་སི་ཐན་ལབ་ནས་ཡང་ཡང་བསྐྱར་པ་ཀི་སི་ཐན་འདི་ཁ་གཉིས་ལ་སྤྲད་དགོས་ཆགས་ཀྱི་ཡོད། བྱས་མ་གཏོགས་དེ་དཀྱིལ་དེ་ལ་སུ་ཡོད་ལབ་ན་ཨ་ནི་ཧིན་དུ་མེ་ཇོ་རི་ཊི་ཨེ་རི་ཡ་ཆགས་ཀྱི་ཡོད། བྱས་ཙང་ཀ་ཨ་ནི་ང་ཚོས་ཀྱིས་ཁྱེད་ཚོ་ལ་ཞུས་པ་ནང་བཞིན་འདི་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་པ་ཀི་སི་ཐན་འདི་West་པ་ཀི་སི་ཐན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་གི་བང་ལ་དེཤ་འདི་71་གི་སྔོན་ལ་East་པ་ཀི་སི་ཐན་ཆགས་བསྡད་ཀྱི་ཡོད། འདི་བྱས་ནས་དཀའ་ངལ་གཅིག་འཕྲད་རེད་ར། པ་ཀི་སི་ཐན་འདི་ཁ་གཉིས་ལ་སྤྲད་དགོས་ཆགས་རེད། ད་ག་ནང་བཞིན་problems་གཉིས་པ། Difficulty་གཉིས་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་opposition within Muslim areas, which means that མུ་སི་ལིམ་གྱི་མུ་སི་ལིམ་མི་ཚང་མ་མུ་སི་ལིམ་ལི་ཌར་ཚང་མ་Two Nations Theory་དེ་ལ་support་བྱེད་ཀྱི་ཡོད་རེད་པས། རྒྱ་གར་ཁ་བྲལ་དེ་ལ་འདོད་པ་ཡོད་ལབ་ཀྱི་ཡོད་རེད་པས་ལབ་ན་དེ་འདྲ་རྩ་བ་ཉིད་ནས་མ་རེད། དཔེ་ཆ་བཞག་ན་ཨ་ནི་ང་ཚོའི་གི་མུ་སི་ལིམ་གྱི་ད་ལྟ་དེ་NWFP་ཡ་དེའི་ས་ཆ་དེ། དེའི་ས་ཆ་དེ་གི་ལི་ཌར། North Western Frontier Province དེའི་ས་ཆ་དེ་གི་ལི་ཌར་ཨ་ནི་ཁོ་རང་འདྲ་བོ་བྱས་ན་ཤེག་འདི་ང་ཚོའི་གི་ཁཱན་ཨབ་དུལ་ག་ཧྥར་ཁཱན་ལབ་ཀྱི་ཡོད་ར། ཁཱན་ཨབ་དུལ་ག་ཧྥར་ཁཱན་ཁོ་རང་འདྲ་བོ་བྱས་ན་ར་ད་ར་ས་ཆ་དེའི་གི་ལི་ཌར་རེད། ཁོ་རང་Two Nations Theory ཁོ་རང་ཨ་གེན་སི་རེད། ཁོ་རང་འདྲ་བོ་བྱས་ན་རྒྱ་གར་དེ་ཨ་ནི་ཁ་གཉིས་ལ་གྱེས་ཀྱི་མེད་ལབ་ནས་ཨ་ནི་གསུང་གི་ཡོད་རེད། ད་ཨ་ནི་ཤེས་ཁོ་རང་གི་ངོ་རྒོལ་རྒྱག་རེད། དེ་ཡིན་ནའི་ཨ་ནི་ཁོའི་གི་ངོ་རྒོལ་འདི་སག་སེས་ཕུལ་ཆགས་ཡོད་མ་རེད། འདུག་བྱས་ནས་ཨ་ནི་ས་ཆ་དེ་North Western Frontier Province དེ་མུ་སི་ལིམ་མེ་ཇོ་རི་ཊི་ཡིན་ཙང་ཁོ་པ་ཀི་སི་ཐན་ནང་ལ་ཚུད་དེ་ཡོད་ད་ལྟའི་ཆ་ལ། འདི་ཌི་ཕི་ཀལ་ཊི་གཉིས་པ་དེ་རེད། ད་ག་ནང་བཞིན་ཌི་ཕི་ཀལ་ཊི་གསུམ་པ་དེ་ག་རེ་ལབ་ཡོད་ལབ་ན། ད་ང་ཚོ་སྔོན་ནས་ཨ་ནི་ཞུས་པ་ནང་བཞིན་རེད། རྒྱ་གར་དེ་གི་མེ་ཇོ་རི་ཊི་མུ་སི་ལིམ་མེ་ཇོ་རི་ཊི་དེ་ག་པ་ལ་ཆགས་བསྡད་ཡོད་ལབ་ན་རྒྱ་གར་གྱི་ཨིསྟ་དང་ཝེསྟ་ཕྱོགས་ལ་ཆགས་བསྡད་ཡོད། ད་ཨིསྟ་གི་སུ་ཆགས་ཀྱི་ཡོད་ལབ་ན་བེང་གཱལ་དང་ཝེསྟ་གི་པན་ཇབ་ཕྱོགས་དེ་ལ་ཆགས་བསྡད་ཡོད་ར། དཔེ་ཆ་བཞག་ན་ཁྱེད་རང་ཚོ་གི་ས་བཀྲ་དེ་ལ་གཟིགས་ཀྱི་ཡོད་ན་ཨ་ནི་རྒྱ་གར་གྱི་ད་པན་ཇབ་ཡོད་ར། པན་ཇབ། པན་ཇབ་དེའི་ནང་ལོགས་ལ་ད་མུ་སི་ལིམ་མང་ང་དབྱེ་བ་ཕྱེ་དུས་ཙམ་པ་ལ་པན་ཇབ་ནང་ལོགས་ལ་མུ་སི་ལིམ་མང་པོ་ཞིག་ཡོད་རེད། ད་པན་ཇབ་མུ་སི་ལིམ་མང་པོ་ཞིག་ཡོད་ལབ་ནས་པན་ཇབ་གང་ཟག་རོ་ཨ་ནི་པ་ཀི་སི་ཐན་ལ་སྤྲད་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་རེད། པན་ཇབ་ཁོ་རང་ས་ཆ་ཆེན་པོ་རེད། པན་ཇབ་ཀྱི་ནང་ལོགས་ལ་ཡང་ས་ཆ་ཆུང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 ་ཁ་ཤས་ཡོད་རེད། འདིའི་ནང་ལོགས་ལ་ཡང་ག་རེ་ལབ་ན་ཧིན་དུ་མེ་ཇོ་རི་ཊི། ཧིན་དུ་མང་པོ་ཞིག་ཡོད་རེད། ཡང་མུ་སི་ལིམ་དཔེ་ཉུང་ཉུང་ཡོད་རེད། བྱས་ཙང་ང་འདི་དཀའ་ངལ་འཕྲད་ཀྱི་ཡོད་ཙང་ནི་པན་ཇབ་དེ་ཆོས་ལུགས་སྒང་ལ་དབྱེ་བ་གཉིས་ལ་བྱེད་དགོས་ཤག་བྱས་ཙང་འདུག་བྱས་ནས་ང་ཚོས་ཁྱེད་ཚོ་འདི་གཟིགས་ན་ད་ར་འདི་པན་ཇབ་དེ་ག་བ་ལ་ཡོད་ལབ་ན་པ་ཀི་སི་ཐན་ལ་ཡོད་རེད། འདི་པན་ཇབ་ཅན་དི་གར་ཨམ་རི་ཚར་འདི་ག་བ་ལ་ཡོད་རེད་ལབ་ན་རྒྱ་གར་ནང་ཡོད་རེད། བྱས་པན་ཇབ་དེ་དབྱེ་བ་གཉིས་ལ་ཕྱེ་དགོས་ཤག་ད་ག་ནང་བཞིན་ནེག་སི་དཀའ་ངལ་གཅིག་ག་བ་ལ་འཕྲད་ལབ་ན་བེང་གཱལ་ལ། ད་རྒྱ་གར་གྱི་ཨིསྟ་ཕྱོགས་ཀྱི་བེང་གཱལ་ཅིག་ཡོད་རེད་བ། འདིའི་བེང་གཱལ་འདི་ཡང་ག་རེ་ལབ་ན་དེ་ལ་མུ་སི་ལིམ་མང་པོ་ཡོད་རེད་ལབ། དེ་ལ་མུ་སི་ལིམ་མང་པོ་ཡོད་རེད་དེ་ཡང་འདི་གང་ཟག་པ་ཀི་སི་ཐན་སྤྲད་ལ་དཀའ་ངལ་ག་རེ་ལབ་ན་ཡང་པན་ཇབ་ནང་བཞིན་འདིའི་ནང་ལོགས་ལ་བེང་གཱལ་ནང་ལོགས་ལ་ཡང་ས་ཆ་ཁ་ཤས་ཁ་ཤས་ལ་ཧིན་དུ་དཔེ་མང་པོ་རེད། དེ་ཡིན་ཙང་ཨ་ནི་བེང་གཱལ་འདི་ག་རེ་བྱས་རེད། ས་ཆ་གཉིས་ལ་བགོ་བཤའ་རྒྱག་རེད་ར། བེང་གཱལ་འདི་གི་ས་ཆ་ཨིསྟ་གང་ཟག་བེང་གཱལ་ཁོ་རང་བགོ་བཤའ་གཉིས་ལ་རྒྱག་བྱས་ཨིསྟ་བེང་གཱལ་གང་ཟག་སུ་ལ་སྤྲད་རེད་ལབ་ན་པ་ཀི་སི་ཐན་ལ་སྤྲད་རེད། འདི་ལྗང་གུ་འདི་གང་ཟག་ཝེསྟ་བེང་གཱལ་གང་ཟག་སུ་ལ་སྤྲད་རེད་ལབ་ན་རྒྱ་གར་ལ་སྤྲད་རེད། འདུག་བྱས་ནས་ད་ལྟ་ཁྱེད་རང་ཚོ་གི་ས་བཀྲ་ལ་གཟིགས་ཀྱི་ཡོད་ན་རྒྱ་གར་གྱི་ང་ཚོའི་གི་མེབ་དེ་ལ་ག་ལབ་ཡོད་ལབ་ན་སི་ཊེཊ་དེ་ལ་ཝེསྟ་བེང་གཱལ་ལབ་ཡོད། ཝེསྟ་བེང་གཱལ་ལབ་པའི་རྒྱུ་མཚན་ག་ལབ་ན་བེང་གཱལ་དེ་དབྱེ་བ་གཉིས་ལ་ཕྱེ་བྱས་བེང་གཱལ་གྱི་ཨིསྟ་དེ་སུ་ཕྱོགས་ལ་ཡོད་རེད། པ་ཀི་སི་ཐན་ནང་ལ་ཡོད། བྱས་ཙང་སི་ཊེཊ་དེ་ལ་ང་ཚོ་གི་ཝེསྟ་བེང་གཱལ་ལབ་ཡོད། འདུག་བྱས་ནས་ཨ་ནི་དཀའ་ངལ་གཅིག་འཕྲད་རེད་ར། བེང་གཱལ་དང་པན་ཇབ་དེ་ཨ་ནི་འདི་ཡང་1་མཱརཀ་ནང་མང་ཤོས་སླེབས་ཀྱི་རེད། ཆོས་ལུགས་ཐོག་ནས་ས་ཆ་གཉིས་ལ་བགོ་བཤའ་རྒྱག་རྒྱུ་དེ་སུ་རེད་ལབ་ན་པན་ཇབ་དང་བེང་གཱལ་རེད། དེ་ནས་ང་ཚོའི་གི་ཨ་ནི་ཊོ་པིག་གཉིས་པ་རེད། Consequences of partition. Consequences of partition ལབ་ན་ད་པར་ཊི་ཤན་བྱུང་པར་ཊི་ཤན་བྱུང་རེད་བ། པར་ཊི་ཤན་བྱུང་བྱས་ཨ་ནི་རི་ཛལ་ཊི་ག་རེ་ག་རེ་བྱུང་ཡོད་རེད་བ། དེ་གའི་སྒང་རེད་ར། ད་འདིའི་ནང་ལོགས་ལ་ཡང་ངེད་ཀྱི་སབ་ཊོ་པིག་སྒང་ལ་ཁ་ཤས་ཤིག་ལ་བགོ་བཤའ་བརྒྱབ་རེད། དཔེར་ན་དང་པོ་དེ་ག་ལབ་ན་པོ་ཡིན་ཊི་དང་པོ་དེ་ཨ་ནི་killings of people. ད་པར་ཊི་ཤན་བྱུང་བའི་སྐབས་ལ་མི་མང་པོ་ཞེ་པོ་ཅིག་བསད་རེད། ད་ཁྱེད་ཚོ་མུ་བི་གཟིགས་ཀྱི་ཡོད་ན་མུ་བི་པར་ཊི་ཤན་བྱུང་བའི་གི་སྐབས་ལ་མུ་བི་གཟིགས་ཀྱི་ཡོད་ན་ད་ར་ཨ་ནི་ཧིན་དུ་དང་མུ་སི་ལིམ་བར་རྙོག་དྲ་བྱུང་ཡོད་ཟེར་རེད་ཟེར་རྒྱུ་ད་དེ་འདྲའི་དཔེ་མང་པོ་ཡོད་རེད་མུ་བི། ག་ལབ་ན་ད་དེ་ཧིན་དུ་དེ་ཚོ་གིས་དཔེ་ཁོ་རང་མུ་སི་ལིམ་ལ་མ་དགའ་བ་ཆགས། མུ་སི་ལིམ་དེ་ཚོ་གིས་ཧིན་དུ་ལ་མ་དགའ་བ་ཆགས། འོ་དེ་འདྲས་ཀྱིས་ཁོ་རང་གཉིས་ལ་ཨ་ནི་མ་དགའ་བ་ཆགས་བྱས་ཀོ་མིའུ་ནལ་རའི་ཡོཊ་རྒྱ་གར་ནང་ལ་ཧང་སང་མང་པོ། རྒྱ་གར་གཅིག་པུ་ཅིག་མ་རེད། པ་ཀི་སི་ཐན་ནང་ལ་ཧང་སང་མང་པོ་བསད་རེད་བསད་རེད། དཔེར་ན་འདི་ཁྱེད་རང་ཚོ་གིས་གཟིགས་ཀྱི་ཡོད་ན་ད་ར་པར་ཊི་ཤན་བྱུང་བའི་སྐབས་ལ་ད་འདི་ད་ད་ལྟ་ང་ཚོའི་གི་ངེད་ཀྱི་པར་གཅིག་རང་གཅིག་རེད། ད་དེ་འདྲའི་འགྲོ་མི་དཔེ་མང་པོ་བསད་རེད་ད། དེ་ནས་པོ་ཡིན་ཊི་གཉིས་པ་དེ་ག་ལབ་ན་རེ་ཕིའུ་ཇི་པོ་རོབ་ལེམ། ད་དཔེར་ན་ང་ཚོས་ཀྱི་ད་ལྟ་པན་ཇབ་དང་བེང་གཱལ་ལ་ནི་ངེད་ཀྱིས་ཞུས་ཡིན་པ། ད་པན་ཇབ་དང་བེང་གཱལ་འདྲ་བོ་ཅིག་14th August 1947གི་མིཌ་ནའིཊ་ལ་རྒྱ་གར་དེ་པ་ཀི་སི་ཐན་ལ་ནི་ལོགས་ཀ་ཆགས་རེད། ཨ་ནི་ད་དེ་གི་བོར་ཌར་ལ་that is པན་ཇབ་དང་བེང་གཱལ་ནང་ལ་ཡོད་ཀྱོག་གི་མི་མང་པོ་ཞེ་པོ་ཅིག་ག་རེ་ཧ་གོ་གི་མ་ལབ་ན། ཁོ་ཚོ་ག་བ་ནང་ཚུད་ཀྱི་ཡོད་རེད་ད། རྒྱ་གར་ནང་ཚུད་ཀྱི་ཡོད་རེད་པས། པ་ཀི་སི་ཐན་ནང་ཚུད་ཀྱི་ཡོད་རེད། ཧ་གོ་གི་ཡོད་མ་རེད་ད། ད་ག་ནང་བཞིན་རེད་ད་ར་བ། ཨ་ནི་ད་བྱས་ནས་ཁོ་ཚོ་རི་ཡ་ལའི་ཛི་བྱས་བྱས་ཨ་ལས་ད་ང་ཚོ་ཧིན་དུ་ཡིན། ང་ཚོ་སིག་ཡིན། ཨ་ནི་ཡིན་ནའི་ང་ཚོ་ད་པ་ཀི་སི་ཐན་ནང་ཚུད་ཀྱི་འདུག་ད་ང་ཚོ་དེ་ལ་བསྡད་ན་ཉེན་ཁ་ཆགས་ས་རེད་ལབ་ནས་ཁོ་ཚོ་ཕར་བྲོས་འགྲོ་གི་ཡོད་རེད། ད་ཧིན་དུ་ག་བ་མེ་ཇོ་རི་ཊི་འདུག་པས། དེའི་ས་ཆ་དེ་ལ་བྲོས་འགྲོ་དུས་ཨ་ནི་དེའི་དཀྱིལ་མ་ལ་ཁོ་རང་ཚོ་གི་ཁང་པ་དང་ས་ཆ་དང་ཚང་མ་པོ་རོ་པར་ཊི་ཚང་མ་གཡུག་བྱས་སླེབས་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཀྱི་ག་རེ་མཐོང་རེད་ལབ་ན་ཕ་གི་ལ་འགྲོ་དུས་ ཨ་ནི་བསྡད་ས་མེད་པའི་དཀའ་ངལ། རེ་ཕིའུ་ཇི་ཀེམ་མང་པོ་ཞེ་པོ་ཅིག་ལ་བསྡད་དགོས་ཆགས་རེད་ར། མི་མང་པོ་ཞེ་པོ་བྲོས་འགྲོ་རེད་བ། ད་རྒྱ་གར་ནས་ཕར་མུས་ལིམ་བྲོས་དགོས་ཆགས་རེད། པ་ཀི་སི་ཐན་ནས་ཚུར་ཧིན་དུ་དེ་ཚོ་བྲོས་དགོས་སླེབས་དུས་ཙམ་པ་ལ་ཨ་ནི་མང་པོ་ཅིག་ཨ་ནི་སོ་སོ་པོ་རོ་པར་ཊི་དང་ཚང་མ་གཡུག་བྱས་སླེབས་དུས་ཙམ་པ་ལ་རེ་ཕིའུ་ཇི་པོ་རོབ་ལེམ་ཧང་སང་རེ་ཕིའུ་ཇི་དཀའ་ངལ་མང་པོ་འཕྲད་རྒྱ་གར་ནང་པ་ཀི་སི་ཐན་འདི་ཅག་ནང་། ད་ག་ནང་བཞིན་ཨ་ནི་ང་ཚོའི་གི་པར་ཊི་ཤན་བྱུང་བའི་སྐབས་ལ་གཅིག་ག་རེ་རྙོག་དྲ་བྱུང་རེད་ལབ་ན། ད་རི་ཛལ་ཊི་གཅིག་ག་རེ་བྱུང་ལབ་ན་པོ་རོ་པར་ཊི། ས་ཆ་གཅིག་པུ་ཅིག་མ་རེད་ར། པོ་རོ་པར་ཊི་ཨ་ནི་དབྱེ་བ་ཕྱེ་རེད། དཔེ་ཆ་བཞག་ན་ད་སྔོན་མ་རྒྱ་གར་ཚང་མ་གཅིག་ར། ད་14th August1947གི་མིཌ་ནའིཊ་ནས་བྱས་ནས་རྒྱ་གར་དང་པ་ཀི་སི་ཐན་ལོགས་ཀ་བྱས་དུས་ཨ་ནི་གཞུང་གི་མི་ཡི་བགོ་བཤའ་བརྒྱབ་ར། ད་ག་ནང་བཞིན་གཞུང་གི་ཅ་ལག་ཡི་བགོ་བཤའ་བརྒྱབ་རེད། ད་ལབ་ཡ་ལ་ད་མངོན་སུམ་ཅ་ལག་ཆུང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 ་། For example, table, typewriters དེ་འདྲའི་ཚང་མ་ཅ་ལག་ཆུང་ཆུང་ཡང་བརྗེ་བགོ་བཤའ་བརྒྱབ་བྱས། ད་འདི་པ་ཀི་སི་ཐན་ག་ཅིག་ཡིན། འདི་ཨ་ནི་རྒྱ་གར་ཨིན་ཌི་ཡ་ཧིན་དུ་སི་ཐན་ག་ཅིག་ཡིན་ཟེར་འདུག་བགོ་བཤའ་བརྒྱབ་རེད་ར། ཨ་ནི་ད་ག་ནང་བཞིན་ད་དཀའ་ངལ་རི་ཛལ་ཊི་གཅིག་ག་རེ་བྱུང་ལབ་ན། Fourth result is problem of minorities. མའི་ནོ་རི་ཊིས་མང་པོ་དཔེ་ལ་དཀའ་ངལ་བྱུང་ཡོད་རེད་ད། མའི་ནོ་རི་ཊིས་དེ་ཚོ་སུ་ཆགས་བསྡད་ཡོད་ལབ་ན། དཔེར་ན་རྒྱ་གར་ནང་ཡོད་རྒྱུ་དེ་ཚོ་གི་རྒྱ་གར་ནང་ཡོད་རྒྱུ་གི་ཨ་ནི་མུས་ལིམ་དེ་ཚོ་མའི་ནོ་རི་ཊི་ཆགས་ཀྱི་ཡོད་རེད། པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཧིན་དུས་དེ་ཚོ་མའི་ནོ་རི་ཊི་ཆགས་ཀྱི་ཡོད་རེད། དེ་ཚོ་མའི་ནོ་རི་ཊི་དེ་ཚོ་ག་རེ་ཡོད་ལབ་ན། ད་ས་ཆ་དེ་ལ་བསྡད་དུས་ཙམ་པ་ལ་སྔོན་མ་ཡིན་ན་ད་ཚང་མ་གཅིག་རོ། ད་རྒྱ་གར་དང་པ་ཀི་སི་ཐན་ཆོས་ལུགས་སྒང་ལ་དབྱེ་བ་ཕྱེ་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་མུས་ལིམ་གནས་རྒྱུ་དེ་ཚོ་ཧང་སང་གི་ཨིན་སི་ཀིའུར་ཕིལ་བྱེད་ཡ། ཨ་ནི་ཁོ་ཚོ་ལ་ཧིན་དུ་མི་གིས་རོ་ཐི་རེཊ་བྱེད་ཡ། ད་ག་ནང་བཞིན་ཀོ་མིའུ་ནལ་ཛོན་སི་ལབ་ནས་ཡོད་པ། ཨ་ནི་དབྱེ་བ་ཕྱེ་ཡ། ད་འདི་ས་ཆ་དེ་ཧིན་དུ་ག་ཅིག་ཡིན། ད་འདི་ནང་ལོགས་ལ་མུས་ལིམ་འཛུལ་མ་བཅུག་ཡ་བཟོ་ཡ། འོ་དེ་འདྲའི་གི་དཀའ་ངལ་དཔེ་མང་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་པ་ཀི་སི་ཐན་ནང་ལ་གཅིག་པ་གཅིག་རྐྱང་རེད་རོ། པ་ཀི་སི་ཐན་ནང་ལ་ཡོད་རྒྱུ་གི་ཧིན་དུ་དེ་ཚོ་མའི་ནོ་རི་ཊི་ཆགས་དུས་ཙམ་པ་ཡང་ཁོ་ཚོ་ལ་ཨ་ནི་མུས་ལིམ་ཟེར་ནས་ཐི་རེཊ་ཉེན་ཁ་ཆགས་ཡ། ཨ་ནི་ཁོ་ཚོ་ཨ་ནི་མུས་ལིམ་གྱི་བརྙས་བཅོས་བྱེད་ཡ། འོ་དེ་འདྲའི་དཀའ་ངལ་མང་པོ་ཞིག་ཆགས་དུས་མུས་ལིམ་དེ་ཚོ་ཧང་སང་གི་མང་པོ་མྱངས་རེད། རི་ཛལ་ཊི། ཨ་ནི་ད་རྒྱ་གར་དེ་ང་ཚོའི་གི་རྒྱ་གར་དང་པ་ཀི་སི་ཐན་དེ་ཆོས་ལུགས་སྒང་ལ་དབྱེ་བ་ཕྱེ་རེད། ད་ཆོས་ལུགས་སྒང་ལ་དབྱེ་བ་ཕྱེ་དུས་ཙམ་པ་ལ་ཨ་ནི་ད་རྒྱ་གར་ནང་ལོགས་ལ་ཧིན་དུ་མང་ང་ཡོད་རེད། འདི་ལབ་དུས་ཙམ་པ་ལ་རྒྱ་གར་དེ་ཧིན་དུ་སི་ཐན་རེད་བ། ཧིན་དུ་ག་ཅིག་རྒྱལ་ཁབ་རེད་པས་ལབ་ན་ཡང་མ་རེད། ག་རེ་ལབ་ན་ཁྱེད་རང་ཚོ་རྒྱ་གར་གྱི་རྩ་ཁྲིམས་ནང་གཟིགས་ཡོད་རེད། རྒྱ་གར་གྱི་ཨ་ནི་ལི་ཌར་སི་དེ་ཚོ་གིས་ག་རེ་ཐག་ཆོད་ལབ་ན། རྒྱ་གར་དེ་ནང་ལོགས་ལ་ཧིན་དུ་མེ་ཇོ་རི་ཊི་ཡོད་རེད། ཡིན་ནའི་མའི་ནོ་རི་ཊི་དཔེ་མང་པོ་ཡོད་རེད་ར། དཔེར་ན་མུས་ལིམ་མའི་ནོ་རི་ཊི་རེད། སིག་ཨ་ནི་ཁི་རི་སི་ཊན་དེ་འདྲའི་གི་ཆོས་ལུགས་འདྲ་མི་འདྲ་མའི་ནོ་རི་ཊི་ཡོད་དུས་ཁོང་ཚོ་ཚང་མ་ལ་རྒྱ་གར་གྱི་ཨ་ནི་ཐོབ་ཐང་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡིན། དེ་འདྲའི་ཐོབ་ཐང་གཅིག་པ་སྤྲད་བྱེད་དུས་ཨ་ནི་རྒྱ་གར་གྱིས་ག་རེ་བཟོས་ལབ་ན་སེ་ཁུ་ལར་ནེ་ཤན་བཟོས་རེད། སོ་རྒྱ་གར་འདི་སེ་ཁུ་ལར་ནེ་ཤན་བཟོ་ཡས་ཀྱི་དམིགས་ཡུལ་ཁོ་རང་ག་ལབ་ན་རྒྱ་གར་ནང་ལོགས་ལ་ནི་ཆོས་ལུགས་ཐོག་ནས་རྙོག་དྲ་མ་ཡོང་ཡ། ནི་སེ་ཁུ་ལར་ལབ་ན་ཁྱེད་རང་ཚོ་ཧ་གོ་གི་རེད་བ། ཆོས་ག་རེ་ཡིན་ནའི་ཚང་མ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་སྤྲད་ཀྱི་ཡོད་པ་དང་སུ་གང་ཅིག་ལ་ཨ་ནི་ཌི་སི་ཀི་རི་མི་ནེ་ཤན་བྱེད་མེད་པ་དང་ཨ་ནི་right to follow, you have the right to follow any kind of religion ར། ཁྱེད་རང་ཆོས་ག་རེ་བྱེད་ཀྱི་ཡོད་ནའི་དེ་ལ་ཁྱེད་རང་གིས་ཆོས་དེ་ཨ་ནི་པེ་རེག་ཊིས་བྱེད་ལ་ཁྱེད་རང་ལ་ཐོབ་ཐང་ཡོད་རེད། རང་དབང་ཡོད་རེད། རྒྱ་གར་ནང་ལ་འདུག་བྱས་བྱས་ཨ་ནི་རྒྱ་གར་འདི་སེ་ཁུ་ལར་ནེ་ཤན་ལབ་ཀྱི་ཡོད་རེད་ང་ཚོའི། ཨ་ནི་ད་ད་རེས་ང་ཚོ་ཡི་འདི་འདུག་བྱས་བྱས་Partition of India རོ། ཊོ་པིག་གསུམ་པ་གི་ཨ་ནི་ཊོ་པིག་གསུམ་པ་དེ་གི་process of partition དང་consequences of partition དེ་ཚར་བ་རེད། ཨ་ནི་ད་ཅེབ་ཊར་སྒང་ལ་ང་ཚོས་སྐད་ཆ་བཤད་ན་ཅེབ་ཊར་དེ་ངེད་ཀྱི་ཨིན་ཊྲོ་ཌིའུས་ཁ་སང་བྱས་ཡོད་རེད། ཅེབ་ཊར་དེ་གི་three broad challenges ངས་ཁ་སང་བྱས་ཚར་ཡོད་རེད། ད་རིང་འདྲ་བོ་བྱས་ན་ངེད་ཀྱི་process of partition སྒང་ལ་བྱས་ཡོད་རེད། བྱས་རེད་ར། ད་སང་ཉིན་ཡིན་ན་ཨ་ནི་integration of princely states སྒང་ལ་ཊོ་པིག་དེའི་སྒང་ལ་ང་ཚོ་ཌིས་ཀས་བྱས་ཡིན། ད་ལྟ་ཊོ་པིག་དེ་ཁྱེད་རང་ཚོ་ལ་ཕན་པའི་རེ་བ་ཡོད། ཐུགས་རྗེ་གནང་།